ང་ཚོ་ཡིག་གཟུགས་ཟེར་ན་འདྲ། ཡི་གེ་འདི་ལ་སྤྱོད་སྒོ་ཡངས་ཤིང་ཆོད་ཆེ་བ། རྒྱལ་བའི་བཀའ་དང་བསྟན་བཅོས་ལྟ་བུ། ཡང་ན་ང་ཚོའི་བོད་ཀྱི་མཁས་པས་བརྩམས་པའི་གཞུང་བསྟན་བཅོས་རི་བོའི་གཏེར་དང་མཉམ་པ་འདི་གང་ག་ཡི་གེ་འདི་ལ་བརྟེན་པ། འདིའི་སྔོན་གྱི་ཆབ་སྲིད་ལོ་རྒྱུས་དམག་དོན། ད་ལྟའི་ཚན་རིག་དང་བཅས་པ་གང་ག་འདིའི་ངོ་ནས་དྲང་ནས་བཤད་ན། ཅིག་བེད་སྤྱོད་མ་བཏང་བ་མ་གཏོགས། བེད་སྤྱོད་བཏང་ན་འདི་མ་མཁས་པ་དང་། འདི་ཅིག་སྤྱད་མ་ཐུབ་པ་དེ་འདྲའི་ཅིག་མེད་པ། འདི་ཆོད་ཆེ་བ། གཞན་ནས་ཆེས་གལ་ཆེ་བ་ཅིག་ལ། ཁོང་ང་ཚོའི་ཡིག་གཟུགས་ཟེར་ཡ་འདི་ལ། གཅིག་ནི་འབྲི་བདེ་བ་དང་མིག་ལ་མཛེས་པ། དེ་ནས་བརྗིད་ཉམས་དང་ལྡན་པ། དེ་དང་དེ་ལྟ་བུའི་མཛེས་ཆོས་ཀྱི་ལྟ་བ་ཚད་མཐོན་པོ་ཅིག་ལ་སླེབས་པ་དེ་ཡང་ང་ཚོས་ཧ་གོ་གི་རེད། དེ་གཞན་ནས་ད་དུང་ག་རེ། ང་ཚོ་ཡིག་གཟུགས་འདི་ལ་སྔོན་ནས་ད་ལྟའི་བར་དུ་ཁོ་གཞུང་ལུགས་ཚད་ལྡན་ཡོད་པ། དེའི་སྔོན་ནས་མཁས་པ་མང་པོ་ཅིག་གིས་གསུངས་སོང་། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་བོད་བཙན་པོའི་སྐབས་ལ་ཡིག་གཟུགས་དབུ་ཅན་དེ་ལ་འདྲ་མིན་སྣ་ཚོགས་དབུ་མེད་ཡང་ཡོད་པ། དེ་ནས་ལྷག་པར་དུ་ཁྱུང་པོ་ཡེ་ཁྲི་དུས་རབས་10པ་གི་མི་ཅིག་རེད། ཁྱུང་པོ་ཡེ་ཁྲི་གིས་སྨྱུ་གུའི་བསྟན་བཅོས་མཛད་པ་ནས་བཟུང་སྟེ། དཀྱིལ་འཁོར་དང་དེའི་ཐིག་རྩ་ལ་དཔེ་བླངས་ནས་བོད་ཀྱི་དབུ་ཅན་ཟེར་ཡ་འདི་གཏན་འཁེལ་བྱས་པ་དེ་ནས་བཟུང་སྟེ་ད་ལྟའི་བར་དུ་སྤྱིར་བཏང་གི་འགྱུར་ལྡོག་ཆེན་པོ་མེད་པའི་རྣམ་པ་དེ་འདྲའི་ཅིག་དེ་ནས་འབྲི་ཤར་ལ་སོགས་པ་དེ་ལ་ས་ཆ་རེ་རེ་ལོ་རྒྱུས་དུས་རིམ་མི་འདྲ་བ་མང་པོ་ཅིག་གི་ནང་ལ་དེ་འགྱུར་ལྡོག་དང་དེ་ཁྱད་ཆོས་དེ་འདྲའི་མང་པོ་ཅིག་ཐོན་ཡོད་པ་དེ་འདྲའི་ཅིག་རེད། ད་ཡིན་ན་དེའི་ནང་ནས་ཆེས་གལ་ཆེ་བ་ཅིག་ལ་ཡི་གེ་ཡོད་པ་ལ། དེ་ལྟ་བུའི་བསྟན་བཅོས་ཡོད་པ་ལ། ལྷག་པར་དུ་གཞུང་ལུགས་ཀྱི་བསྟན་བཅོས་ཆ་ཚང་བ་ཅིག་ཡོད་པ་དེ་དངོས་གནས་དྲང་གནས་བཤད་ན་ཆེས་གལ་ཆེ་བ་དང་། ཡང་ན་ཁོང་གི་ཁྱད་ཆོས་རེད་བསམ་གི།